བསྟན་འཛིན་དབང་ཕྱུག་ལགས་བཀྲ་ཤིས་བདེ་ལེགས། བསྟན་འཛིན་དབང་ཕྱུག་ལགས། ད་དེ་རིང་འདི་ང་ཚོ་ས་གནས་གཞོན་ནུ་གི་གོ་སྒྲིག་འོག་ལ་ཡ་ང་རང་ཚོ་བོད་ཀྱི་དཔའ་བོ་170་གི་པུར་སྒམ་ཨ་ནི་དེ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་མདུན་དུ་བར་དུ་ཨ་ནི་གོམ་བགྲོད་ཐོག་ནས་འགྲོ་ཡ་རེད། འདིའི་ལས་འགུལ་འདི་ང་རང་ཚོ་ད་ག་ཚོད་གལ་ཆེན་པོ་ཆགས་ཀྱི་ཡོད་མེད་འདི་སྐོར་ལ་ཅིག་གསུང་རོགས་གནང་། དེ་རེད། རྣམ་པ་མགོན་པོ་ལགས་ལ་ཞུ་ཡ་ལ་ཡ། ད་ལྟ་ཡ་དགྲ་བོ་རྒྱ་དམར་གྱི་ཁྲིམས་ནག་པོ་དེ་ཡ་འདུག་ཁོ་རང་ཚོ་གི་ཡ་བཞག་བྱས། བདུན་པའི་གཅིག་ཉིན་མོ་ལ་བཞག་བྱས། བདུན་པའི་གཉིས་ཉིན་མོ་དེ་ལ་ཡ་ང་རང་ཚོ་གི་བོད་ཀྱི་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཡ་བོད་རྒྱལ་ཁབ་རང་དབང་རང་བཙན་སླར་གསོའི་ཆེད་དུ་ལ་ཡ་སྐུ་ལུས་མེ་མཆོད་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཕུལ་རེད། དེ་བདུན་པའི་གཉིས་ཆགས་བསྡད་ཡོད་རེད། ད་ང་ཚོའི་བོད་པའི་གི་ལོ་རྒྱུས་ནང་ལ་ཡ་བདུན་པའི་གཅིག་དེ་ཉི་མ་ནག་པོ་ཅིག་ཆགས་འགྲོ་གི་ཡོད་རེད། བདུན་པའི་གཉིས་དེ་ཡ་ང་རང་ཚོ་སྤོབས་པ་བྱེད་དགོས་ཡ་ཉི་མ་ཆགས་འགྲོ་གི་ཡོད་རེད། དེ་འདི་ཡ་མུ་མཐུད་ནས་ཡ་ང་ཚོ་བོད་མི་རྩམ་ཟན་ཡོངས་ཀྱི་ཡ་སྙིང་ནང་ལ་བཅངས་དགོས་ཡ་དང་དེ་ག་དུས་ན་དྲན་རྟེན་ཞུ་དགོས་ཡ་ཆགས་འགྲོ་གི་རེད། བདུན་པའི་གཉིས་དེ། བདུན་པའི་གཉིས་དེ་ང་ཚོའི་གི་ཡ་བོད་མི་རྩམ་ཟན་ཡོངས་ཀྱི་དྲན་རྟེན་ཞུ་དགོས་ཡ་དེ་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལ་ཡ་གདོང་ལེན་གནང་བྱས་དགྲ་གི་བཙན་གནོན་གདུག་རྩུབ་འོག་ལ་ཡ་ས་ཡ་གཉིས་དང་ལྷག་ལྷག་ཅིག་གིས་ཡ་བློས་བཏང་གནང་ཚར་བ་རེད། དེ་རྗེས་ལ་ཡ་སྐུ་ལུས་མེར་སྲེག་པ་ལ་170་ང་ཚོས་ཤེས་པ་དེ་འདུག་ཆགས་འགྲོ་གི་ཡོད་རེད། ཁོང་རྣམ་པ་ཚོ་ཚང་མའི་གི་ངོ་བོ་སྐུ་ཚབ་བྱས་བྱས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཡ་བོད་མི་ས་ཡ་དྲུག་གི་མགྲིན་ཚབ་མཚོན་བྱས། བོད་རྒྱལ་ཁབ་ཀྱི་མགྲིན་ཚབ་མཚོན་བྱས། བོད་མི་མང་གི་མགྲིན་ཚབ་མཚོན་བྱས། བོད་ཀྱི་དཔའ་བོ་ཆ་ཚང་གི་ཡ་དཔའ་བོ་དཔའ་མོ་རྣམས་ཆ་ཚང་གི་ཡ་མགྲིན་ཚབ་མཚོན་བྱས། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡ་བདུན་པའི་གཉིས་ལ་ཡ་སྐུ་ལུས་མེ་མཆོད་ཀྱི་ཡ་འདུག་གནང་བ་རེད། ད་དེ་རིང་ཉི་མ་འདྲ་ཆ་མཚོན་པ་འདྲ་ཅིག་ཡིན་ན། དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཡ་བོད་རྒྱལ་ཁབ་བསྟན་སྲིད་མི་རིགས་རང་དབང་རང་བཙན་གྱི་ཆེད་དུ་ཡ་སྐུ་ལུས་མེ་མཆོད་ཕུལ་ནས་ཡ་ཟླ་བ་གཅིག་འདུག་འཁོར་འགྲོ་གི་ཡོད་རེད། དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཁོ་རང་ཚོ་ནང་མི་ཚོ་ངོས་ནས་ཡ་བོད་མི་རྩམ་ཟན་ཡོངས་ལ་ཡ་གསོལ་འདེབས་ཞུ་ཡས་དེ་ལ་ཡ་བཙན་བྱོལ་ནང་བཞུགས་པའི་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཆ་ཚང་གི་ངོས་ནས་ཡ་ཨ་ནི་ཟླ་བ་གཅིག་འཁོར་བའི་ཉིན་མོ་དེ་ལ་ཡ་ཨ་ནི་ཚང་མས་ཀྱི་ཉིན་གཅིག་དུས་གཅིག་ལ་ཡ་གཞི་རྒྱ་ཆེ་བའི་ལས་འགུལ་བོད་ཀྱི་མགྲིན་ཚབ་མཚོན་ནས་ཡ་རང་བཙན་གྱི་ཡ་འབོད་སྒྲ་བསྒྲགས་རོགས་བྱེད་ཟེར་ནས་ཡ་གསོལ་འདེབས་ཞུ་བ་གཞིར་བཟུང་གིས་ཨ་ནི་འཛམ་གླིང་ཤར་ཕྱོགས་གང་སར་ཡ་ལས་འགུལ་འདྲ་མིན་སྣ་ཚོགས་ཤིག་འགྲོ་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་ངོས་ནས་ཡ་ས་གནས་ཁྱབ་ཁོངས་ཡོངས་ལ་ཡ་བཀོད་ཁྱབ་ཕེབས་ཡོད་རེད། ས་གནས་ཆ་ཚང་ལ་ཡ་ཉིན་གཅིག་དུས་གཅིག་ལ་ཡ་བོད་མི་ཆོལ་གསུམ་ནུས་པ་གཅིག་ལ་ཡ་བསྒྲིལ་ནས་ཡ་ལས་གཞི་བརྩམས་ཤོག་འདུག་གསུངས་ནས་ཡ་དེ་རིང་འདིར་ནིའུ་ཡོག་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་ཡ་ནིའུ་ཡོག་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་དེ་རིང་འདིར་ལ་ཡ་ཇེག་སན་ཧའི་ཊི་ཌའི་ཝར་སི་ཊི་པ་ལ་ཛ་ནས་ཡ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་དཔའ་བོ་དཔའ་མོ་རྣམས་ཀྱི་ཡ་ངོ་བོ་མཚོན་ཆེད་དུ་ལ་ཡ་ཚང་མས་ཀྱི་པུར་སྒམ་འདི་གོ་སྒྲིག་ཞུས་བཞག་ཡོད་པ་དང་པུར་སྒམ་རེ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 ་སྒང་ལ་ཡ་དཔའ་བོ་དཔའ་མོ་རྣམས་ཀྱི་སྐུ་པར་འདུག་སེ་ཡ་བཤམས་བཞག་ཡོད་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཞུ་བའི་སྐབས་སུ་ལ་ཡ་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པ། ལུང་ཚན་དབྱེ་བ་མེད་པ། ཕོ་མོ་དབྱེ་བ་མེད་པའི་སྒྲིག་འཛུགས་ཆགས་སྡོད་དུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་ཆེ་ས་ཆུང་གསུམ་ག་རེ་སྤེལ་གྱི་ཡོད་པ་འདྲ་བྱས་ན་འདི་རླབས་ཆེན་པོ་ཅིག་དང་བོད་མི་ཚང་མས་ཀྱི་ངོ་བོ་མཚོན་གྱི་ཡོད་རེད། འདི་སོང་ཙང་དེ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཚང་མས་ཀྱི་ནུས་པ་མཉམ་སྤུངས་བྱས་ནས་རྡོག་རྩ་གཅིག་ལ་བསྒྲིལ་ནས་འདུག་སེ་ཕེབས་བཞག་ཞུ་ཡ་ཡིན། ས་གནས་ངས་སླར་ཡང་ཅིག་ཞུ་ཡ་དེ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་གཞི་ག་རེ་བརྩམས་པ་འདྲ་བྱས་ན་ཆོལ་ཁ་གསུམ་གྱི་ངོ་བོ་མཚོན་གྱི་ཡོད་པ་དང་རྒྱ་ཆེའི་མང་ཚོགས་ངོས་ནས་ཆོལ་ཁ་གསུམ་གྱི་ངོ་བོ་མཚོན་གྱི་ཡོད་པ་དེ་ལ་གུས་བརྩི་བྱས་ནས་ནུས་པ་མཉམ་སྤུངས་ཀྱི་ནུས་པ་ད་བར་བཏོན་ཡོད་རེད། ད་ལྟ་ཡིན་ན་ཡང་ཚ་ཚ་འུར་འུར་རེད་ཞུ་ཡ་ཡིན། ད་དེ་རིང་ངས་སྡོམ་རྒྱག་ནས་ཞུ་ཡ་དེ་ལ་ཡ་དེ་རིང་ཉིན་མོ་འདི་ཉིན་གཅིག་དུས་གཅིག་གི་དཔའ་བོ་བློ་དགའ་རང་བཙན་ལགས་ནང་མི་གིས་ཡ་ཇི་ལྟར་གསོལ་འདེབས་ཞུ་བ་གཞིར་བཟུང་གིས་འཛམ་གླིང་ཤར་ནུབ་ཆ་ཚང་ལ་ཞུ་གི་ཡོད་པ་ནང་བཞིན་ནིའུ་ཡོག་ནིའུ་ཇར་སི་ལ་ནིའུ་ཡོག་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཌའི་ཝར་སི་ཊི་ཇེག་སན་ཧའི་ཊི་ནས་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་སྐད་ཡག་པོ་གོ་གི་ཡོད་ན་ལའིཀ་སའིན་ཅིག་བསྟན་རོགས་གནང་། ཨ་ནི་བསྟན་འཛིན་དབང་ཕྱུག་ལགས། ད་ང་ཚོ་དཔའ་བོ་བློ་དགའ་གི་ཁ་ཆེམས་ཀྱི་ཡིག་ད་འབོད་སྒྲ་གཉིས་དེ། Free Tibet, China out of Tibet. ལའོ། ད་འདི་ཡིན་དུས་ག་ལ་ཁོ་རང་གི་ད་རེ་འདུན་ཡིན་ན་རེད། ཁོ་རང་གི་མི་གྲོངས་མཁན་ཅིག་གི་མཐའ་མའི་གི་ད་ག་ལའོ་རེད། སེམས་ཀྱི་རེ་བ་ཡིན་ན་རེད། འདི་ཡིན་དུས་ག་ལ་ཨ་ནི་ང་རང་ཚོ་ད་བཙན་བྱོལ་གཞུང་འདི་དབུ་མའི་ལམ་ཡིན་དུས་ག་ལ་འདི་ལ་ཡ་ད་ང་ཚོ་ག་འདྲས་བྱས་ནས་ཐབས་ལམ་ཕྱོགས་འདི་རང་བཙན་ལ་བསྒྱུར་དགོས་ཡ་འདི་ག་འདྲས་ཆགས་ཀྱི་ཡོད་ན། ཨ་ནི་འདི་ལ་ཅིག་ཐབས་ལམ་འདྲ་བོ་ཅིག་ཡོད་ན་མེད་ན་ག་འདྲས་ཡིན་ན། རྒྱལ་ཁབ་ཅིག་གིས་རྒྱལ་ཁབ་སླར་གསོ་བྱས་ཡོང་དུས་དེ་རྒྱལ་ཁབ་སླར་གསོ་བྱས་ཡ་འབྲེལ་བ་ཆགས་སྡོད་དུས་འདི་གནད་དོན་ཆེན་པོ་ཡོད་སོང་ཙང་ལ་ཡ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་དགོས་ཡ་དང་ཐབས་ལམ་འདྲ་མིན་སྣ་ཚོགས་འཚོལ་དགོས་ཡ་དེ་ཆོས་ཉིད་རེད། ང་རང་ཚོ་ཡ་དབུས་བོད་མིའི་སྒྲིག་འཛུགས་འདྲ་བོ་ཅིག་ཡ་ཆ་མཚོན་པ་འདྲ་བྱས་ན་ཅིག་དབུ་མའི་ལམ་གྱི་སྒང་ལ་ཡ་ཆ་འཇོག་བྱས་ནས་ཕེབས་ཀྱི་ཡོད་རེད། འདི་ཡ་ང་རང་ཚོ་ངོས་ནས་ཐབས་ལམ་ཅིག་རེད། ཡིན་ན་ཡང་སྐབས་དང་དུས་ལ་འཛམ་བུ་གླིང་གི་ཆབ་སྲིད་འཕོ་འགྱུར་འདྲ་མིན་སྣ་ཚོགས་ཤིག་འགྲོ་གི་ཡོད་རེད། སྐབས་དང་དུས་ལ་གཟིགས་བྱས་ཨ་ནི་འགྱུར་བ་འགྲོ་མ་ཆོག་ཅིག་མ་རེད། ཡིན་ནའི་ད་འདིའི་ཐད་ལ་ཡང་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་གསོལ་འདེབས་ཞུ་ཡས་དེ་ལ་ཡང་གཞུང་མང་གཉིས་ལ་ཡང་གསོལ་འདེབས་ཞུ་ཡས་དེ་ལ་ཡང་ཚང་མ་ནུས་པ་གཅིག་ལ་སྒྲིལ་ནས་རྒྱལ་ཁབ་རང་དབང་རང་བཙན་སླར་གསོའི་ཆེད་དུ་ཤུགས་རྒྱག་རོགས་བྱེད་ཟེར་ཡ་དེ་ཁོང་གིས་ལག་གཉིས་ཐལ་མོ་སྦྱར་གསོལ་འདེབས་ཞུ་ཡས་དེ་འདི་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ང་རང་ཚོ་འདི་གཟིགས་ཚིག་རེད། ད་ལོ་ངོ་70་འདི་ནང་ལོགས་ལ་ཡང་ང་རང་ཚོ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་བ་རེད། ད་ལྟ་བོད་མིའི་སྒྲིག་འཛུགས་ཡིན་ན་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་བ་རེད། ཡིན་ན་ཡང་འདི་ལ་ཡང་གྲུབ་འབྲས་ཐོན་ཡ་ཕར་བཞག་བྱས་ཇེ་སྡུག་ཇེ་སྡུག་དང་ཛ་དྲག་པོ་ཞེ་པོ་ཅིག་མར་སྡུག་སྡུག་འགྲོ་གི་ཡོད་རེད། ད་ད་ལྟའི་ཆ་ལ་ཡང་བོད་ནག་བསུབ་བཏང་ཡ་དུས་ཚོད་ཁྲིམས་ནག་པོ་ཅིག་བཞག་འོང་དུས་ཨ་ནི་ཡང་ང་རང་ཚོ་སྒྲིག་འཛུགས་ངོས་ནས་ཡང་སླར་ཡང་དགོངས་པ་བཞེས་བྱས་ཨ་ནི་ཡང་འཛམ་བུ་གླིང་ལ་ཡང་བརྡ་ལན་གསར་བ་དང་སྒྲིག་འཛུགས་ངོས་ནས་བཞེངས་ཕྱོགས་གསར་བ་དགོས་ཡ་འདི་ང་རང་གང་ཟག་འདྲ་བོ་བྱས་ན་དུས་ལ་བབ་ཤག་བསམ་བསམ་རེ་ཞིག་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་།